བོད་ཀྱི་གཏམ་དཔེ་ནང་ལ་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ཡོད་ཟེར། དེ་ལབ་པ་ནང་བཞིན་ད་ལྟ་ང་ཚོ་མི་སོ་སོ་སོ་བསམ་ཚུལ་མ་འདྲ་བ་འདུག་བ། དེ་འདྲ་སོང་ཙང་མི་སོ་སོ་གི་བསམ་ཚུལ་དེ་ཚོ་ང་ཚོས་ཉན་ནས་ནི་དེ་ཚོ་ནང་ལེགས་ཆ་དང་སྐྱོན་ཆ་ག་རེ་འདུག་ལྟ་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཚུལ་ཁ་ཤས་ཡང་ཅིག་གང་ཟག་སྒེར་ཡིན་ན་འདྲ་སྤྱི་ཚོགས་ཡིན་ན་འདྲ་དེ་འདྲའི་ནང་ཕན་ཐོགས་ཅིག་ཆེན་པོ་ཡོང་ཆོག་གི་དེ་འདྲ་གི་བསམ་ཚུལ་ཡོད་འདུག་ཁ་ཤས་བསམ་ཚུལ་ཁ་ཤས་ཡིན་ན་སྒེར་དང་སྤྱི་ཚོགས་ཚང་མ་ལ་གནོད་འདུག་མཁན་གྱི་བསམ་ཚུལ་ཡོད་འདུག་དེ་འདྲ་སོང་ཙང་ད་རིང་ང་ཚོ་བསམ་ཚུལ་འདི་ཅིག་ཉན་ཡ་ཡིན་ད། བོད་མི་སྒྲིག་འཛུགས་དེ་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ཡག་གི་ངོ་བོ་དེ་ཨ་ནི་ཞེ་དྲག་མར་ཉམས་པ་བཟོ་ཅིག་མཐོང་གི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རང་དབང་འཐབ་རྩོད་ཀྱི་ངོ་བོ་དེ་བསྐྱར་སླར་གསོ་བྱེད་ཡག་ཅིག་རེད་ཤག་བསམ་གྱི་འདུག་བར་ལམ་གཅིག་ནས་ངས་མཐོང་བ་ལ་ཨ་ནི། སྒྲིག་འཛུགས་དེ་གི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བསམ་གྱི་འདུག་ཁ་ཕྱོགས་ཆེན་པོ་ཅིག་འགྱུར་བཞག་ཨ་ནི་ཁ་ཕྱོགས་འགྱུར་བའི་གི་རྐྱེན་གྱིས་ཨ་ནི་སྒྲིག་འཛུགས་ནང་ལ་ཨ་ནི་ཅིག་དབང་ཆ། གོ་གནས། ཨ་ནི་ཐོབ་ཐང་། ཨ་ནི་སྒྲིག་གཞི་སྒྲིག་ཁྲིམས་ཐོག་ལ་ཨ་ནི་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད། ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་པའི་རྐྱེན་གྱིས་ཨ་ནི་ཅིག་གི་བོད་མི་སྒྲིག་འཛུགས་དེ་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ཡག་གི་ངོ་བོ་དེ་ཨ་ནི་ཞེ་དྲག་མར་ཉམས་པ་བཟོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་གི་ད་ལྟའི་གནས་སྐབས་འོག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ལ་ཡང་ང་ཚོས་ཀྱི་བགྲོ་གླེང་བྱེད་ཡ་དེ་གནད་འགག་མཐོང་གི་འདུག་ངས་ཀྱི་ལྟ་ཕྱོགས་བྱས་པ་ཡིན་ན། ཨ་ནི་དེང་དུས་ཀྱི་བོད་མིའི་མི་རབས་ལ་འཁྲིད་བཞག་པའི་གི་ལས་འགན་གཙོ་བོ་དེ་བོད་མིའི་རང་དབང་འཐབ་རྩོད་དེ་རེད་བསམ་འདུག་དེ་འདྲ་ཡིན་ཙང་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་དང་ཨ་ནི་ངོ་བོ་ངོ་མ་དེ་ཨ་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་འགོ་ཁྲིད་ཀྱི་ལས་འགན་འགན་འཁུར་བའི་གི་ལས་འགན་བཞེས་ཡ་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ལྟའི་དུས་ལ་བབ་པའི་གི་ང་རང་ཚོ་གི་གདོང་ལེན་བྱེད་དགོས་ཡ་གཅིག་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རང་དབང་འཐབ་རྩོད་ཀྱི་ངོ་བོ་དེ་བསྐྱར་སླར་གསོ་བྱེད་ཡ་དེ་རེད་ཤག་བསམ་གྱི་འདུག་ཚང་མ་ལོ་ཁྱེད་རང་ཚོ་ང་ལ་མ་འོངས་མངོན་ཤེས་ཡོད་པ་ནང་བཞིན་དྲི་བ་བཏང་བསྡད་ན་ཨ་ནི་ཡོང་ཡ་ཡོད་མ་རེད། པྲེ་སི་ཀོན་ཕ་རེན་སི་གས་ཆགས་ཀྱི་མ་རེད། ནི་ང་བླ་མ་འདྲ་བོ་བྱས་སྤྲུལ་སྐུ་འདྲ་བོ་བྱས་བྱས་ཅིག་ཏོ་མོ་འདྲ་བོ་རྒྱབ་བྱས་བྱས་བྱེད་མཁན་འདྲ་བྱས་ན་མ་གཏོགས་ང་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་རེད། དངོས་ཡོད་ག་རེ་ཡིན་པ་ཡིན་ན་འདི་བཤད་བཞག་འགྲོ་གི་རེད་ད། ཆབ་སྲིད་དང་འབྲེལ་བ་ཆགས་ཡོད་ཟེར། ད་ལྟ་སྲིད་སྐྱོང་ལྷན་ཚོགས་ནང་བོད་རྒྱ་འབྲེལ་མོལ་དེ་ནང་ལ་བོད་རྒྱ་གི་འབྲེལ་བ་མ་གཏོགས་གཞན་པ་སྐད་ཆ་འཇོག་ས་གི་སྒོ་ལྟ་བུ་མེད་པར་གྱི་གནས་སྟངས་གསུངས་སོང་། ད་ང་ཚོ་གཉིས་སྨན་དབུ་མའི་ལམ་འདིའི་ནང་ལོགས་ལ་གཙོ་བོ་གཉིས་ཀ་སྤོང་དགོས་རྒྱུ་མཚན་དེ་རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡ་ཞིག་འདུག་ལ། ད་ལྟའི་ཆ་ལ་གལ་སྲིད་དེ་འདྲའི་སྐད་ཆ་བཤད་ཡ་གི་ཁོར་ཡུག་ཁོ་རང་མེད་པ་ཡིན་ན་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ཁོར་ཡུག་མེད་པའི་གནས་སྟངས་ལ་འདི་ང་ཚོས་བཟོ་གི་ཡོད་མ་རེད་བ། ཁོར་ཡུག་འདི་ཁོ་རང་ཚོ་གི་ཡ་ལན་ཚད་ལྡན་མེད་པའི། ཁོ་ཚོའི་འདོད་པ་བྱས་ན་ང་ཚོ་གས་ཁུ་བྱེད་དགོས་ཀྱི་ཡོད་མ་རེད། བཙན་བྱོལ་གཞུང་སྒོ་རྒྱབ་དགོས་ཀྱི་ཡོད་རེད། རྒྱ་གར་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་མ་རེད། ཨ་མི་རི་ཀ་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་མ་རེད། ཁོ་ཚོའི་འདོད་པ་བྱས་ན། འདི་རེད། ད་འབྲེལ་བ་དེ་2002་ནས་བྱས་ནས་2010་བར་དུ་ཅིག་བྱས་པ་རེད་བ། བྱེད་སྟངས་དེ་ག་འདྲས་བྱས་སོང་། མཐོང་མཐོང་པ་རེད་བ། ང་ཚོས་ཀྱི་ཁོ་རང་ཚོ་ཨོ་ལིམ་པིག་བཙུགས་ཡག་དེ་གི་ཆེད་དུ་བྱས་པ་རེད། ད་དེ་ཚོ་ལོ་རྒྱུས་ལྟ་ད་ཁྱེད་རང་ཚོ་2001-2་ལ་ག་རེ་བྱུང་འདུག་རེད་བ། Free Trade Agreement ཨ་རི་དང་US་གི་ཨ་རི་དང་དེའི་བར་དེ་ནས་ནི་ཨོ་ལིམ་པིག་བཙུགས་ཡག་དེ་ཚོ་བྱས་ནས་དེ་བྱེད་དུས་ཙམ་པ་ད་ཨོ་ལིམ་པིག་འདུག་ཚར་བ་དང་ཁོ་རང་ཚོ་དོན་དག་འགྲུབ་དུས་ཙམ་པ་མཚམས་བཞག་སོང་བ། དེ་ང་ཚོ་ཤེས་ཤེས་པ་རེད་བ། ད་མ་འོངས་པ་ཡིན་ནའི་ང་ཚོ་དེ་འདྲའི་མགོ་སྐོར་ཅིག་བར་ཚུད་ཡ་འདོད་པ་ཡོད་མ་རེད། ང་ཚོས་ད་ལྟ་ལབ་ཡ་འདི་རེད། གལ་སྲིད་འབྲེལ་བ་སླར་གསོ་བྱུང་བ་ཡིན་ན། ང་ཚོ་མགོ་སྐོར་བར་ཚུད་ཀྱི་མེད་ད། འདི་ལབ་ཀྱི་ཡོད་རེད། ད་ཡིན་ནའི་ག་འདྲ་ཞིག་ཡོང་གི་རེད་མ་རེད་ལབ་ཡ་འདི། མ་འོངས་པ་ལྟ་ཡ་རེད་མ་གཏོགས་བྱེད་ཀྱི་ང་ཚོའི་ལག་པ་ལ་ཡོད་ན་ང་ཚོ་བྱེད་ཀྱི་རེད་བ། གྲོས་ཚོགས་ལ་ལབ་ཀྱི་འདུག་མ་འོངས་པ་ག་འདྲ་ཞིག་ཡོང་གི་ཡོད་མེད་འདི་ང་ཚོ་མ་འོངས་པ་སྒུག་ནས་ལྟ་བསྡད་མ་ང་ཚོ་ད་ལྟའི་སྲིད་བྱུས་སྒྲིག་འགལ་ཡིན་ནའི་རེད། ག་རེ་ཡིན་བྱེད་དགོས་ར་ཅིག་བྱེད་ནི་འགྲོ་གི་མི་འདུག་ད་ང་ཚོ་འཛམ་བུ་གླིང་ལ་ག་པར་འགྲོ་འདོད། ང་ཚོ་སྐད་ཆ་ག་རེ་བཤད་འདོད། མེད། འདི་འབྲེལ་བ་འདིའི་སྐོར་ལ་ལབ་ཀྱི་ཡོད་རེད། འབྲེལ་བ་བྱེད་ས་ཁོ་རང་མེད་ན་ང་ག་བ་ནས་སྐད་རྒྱག་ག་འགྲོ་བ་རེད། རྒྱ་ནག་གཞུང་གིས་ཡག་ཁོ་རང་མ་བྱས་ན་ང་ག་བ་ནས་སྐད་རྒྱག་ག་འགྲོ་བ་རེད། དེ་མེད་པའི་སྐབས་ལ་ང་ཚོས་འཕག་འཚག་གློད་དགོས་རེད། འཛམ་བུ་གླིང་ནང་ལོགས་ལ། ངས་གང་ལྟར་གས་ལབ་ས་ཡོད་མ་རེད་བ། ད་གཞུང་མང་འབྲེལ་བ་ཅིག་ཆགས་སོང་ན་ཡང་ཁྱོད་འདི་བྱེད་ཆོག་གི་མེད། འདི་བྱེད་ཆོག་གི་མེད། གཉིས་བྱེད་ཆོག་མང་པོ་ལབ་ཡོང་གི་རེད། དེ་ཡིན་ཙང་མ་ད་འདི་ཚོ་ཚང་མ་ཞིབ་ཕྲ་ང་ཚོ་རེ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 ་བཞིན་དེ་འགྲེལ་བཤད་རྒྱག་དགོས་ན་ཁྱེད་རང་ཚོ་གོ་བརྡ་འཕྲོད་ཀྱི་ཡོད་མེད་མགོ་ཚོས་ཀྱི་མི་འདུག་ཁྱེད་རང་ཚོ་དྲི་བ་བཏང་སྟངས་ལ་ལྟ་དུས་ཙམ་པ་ཕལ་ཆེར་ང་འདི་བ་ཅིག་ལ་ཡང་ཇ་དུ་བསྟན་ཡ་ཡོད་བཟོ་འདྲ་ཞིག་འདུག་བ། ཅིག་རྫུ་འཕྲུལ་སྟོན་བྱས་སྲིད་ཇུས་འདི་ཚོ་ལམ་སང་ལམ་སང་འདུག་འདི་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད་ཟེར་ནས་ངས་ཞུ་བསྡད་ཡོད། ད་ལྟ་ང་ཚོ་སྤྱི་ཡོངས་ཀྱི་འགྲོ་སྟངས་འདི་ཏག་ཏག་བསྡད་བསྡད་ཡོད། ཕུགས་རྒྱང་རིང་པོ་ཐོག་ནས་བསམ་བློ་བཏང་ན་རེད། ད་ལྟའི་བསམ་བློ་བཏང་ཡིན་ནའི་ང་ཚོ་ཏག་ཏག་འཛམ་བུ་གླིང་ནང་ལོགས་ལ་སྙོབ་དགོས་ཡ། འགྲེལ་བཤད་རྒྱབ་དགོས་ཡ། གྲོས་ཆོད་ག་པར་བཞག་དགོས་ཀྱི། ཁྲིམས་ག་པར་བཟོ་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཏག་ཏག་བསྡད་བསྡད་ཡོད། ད་ལྟ་གནད་དོན་འདི་ད་ལྟ་འདུག་གསུང་སྟངས་ལ་བལྟས་ཡོང་དུས་ཙམ་པ་ལ་ལོ་15འི་སྔོན་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་གྲ་སྒྲིག་ག་བྱས་ནས་མེད་ཟེར་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། ལོ་15འི་སྔོན་ནས་ད་ལྟ་དེ་འདྲའི་ཁྲིམས་ཅིག་བཟོ་གི་ཡོད་པ་ང་ཚོ་ཤེས་ཀྱི་ཡོད་མ་རེད། ལོ་1959ནས་བྱས་ནས་སྲིད་ཇུས་ཚང་མ་ལྟ་དགོས་རེད་བྱས་ནས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་རིང་འདོད་པ་ཡོད་པ་ངས་ལན་རྒྱབ་ཐུབ་ཀྱི་མ་རེད། དགོངས་འགལ་མེད་པ་བྱས། དེ་ཚོ་ཚང་མ་རྒྱབ་དགོས་བྱུང་བ་ཡིན་ནའི་ཡང་གསང་བ་དེ་འདྲ་ཤོར་སོང་ན་ང་ཏག་ཏག་བསྡད་ཀྱི་མ་རེད། དེ་ཁྱེད་རང་ཚོ་ཧ་གོ་གི་རེད་མ་གཏོགས་མི་ཚང་མ་བློ་ལ་ཤེས་ཡ་འདོད་པ་ཡོད་རེད། ཡིན་ནའི་ཚང་མ་ངས་ལབ་ཐུབ་ཀྱི་མ་རེད། ད་ལྟའི་དུས་ཚོད་འདི་ལ། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་རྒྱུན་ལས་ཀྱི་ཐོག་ནས་ང་ཚོ་གོ་བསྡུར་གྱིས་རྒྱ་ནག་དམར་གཞུང་གིས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་བདུན་པའི་ཏ་རིག་1ནས་ལག་བསྟར་བྱས་པ་དང་། བདུན་པའི་ཏ་རིག་2ལ་ཡང་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ཐོག་ནས་ཨ་ནི་བོད་མི་རིགས་ལ་ཡང་རང་དབང་དང་ཆེ་མཐོང་དང་། ཨ་ནི་བོད་ཀྱི་ཨ་ནི་དེ་རང་དབང་རང་བཙན་ཡིན་པའི་གི་འབོད་སྒྲའི་ཐོག་ནས་རང་ལུས་མེར་སྲེག་བཏང་པའི་ཐོག་ལ་ཡང་ང་ཚོའི་གི་ད་རྒྱུན་ལས་ཀྱི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་གོ་བསྡུར་བྱས་པའི་ཐོག་ལ་ཡང་ཨ་ནི་ང་ཚོའི་གོ་བསྡུར་གྱི་ཐག་གཅོད་དེ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་འཛམ་གླིང་ནང་ལ་ཡོད་པའི་གི་རང་དབང་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་ཚོ་རེད། གྲོས་ཚོགས་གོང་འོག་རེད། གྲོས་ཚོགས་ནང་ལ་ཡོད་པའི་གི་ཨ་ནི་ཅིག་ཕྱོགས་འགལ་ཚོགས་པ་དང་ཨ་ནི་ད་ག་ནང་བཞིན་གཞུང་འཛིན་ཚོགས་པའི་གི་འགོ་ཁྲིད་ཚོ་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡན་ལག་རེད། ཡུ་རོབ་མཐུན་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་སྡེ་ཚན་དེ་གས་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་། ཨ་ནི་འཛམ་གླིང་ནང་ལ་ཡ་ཨ་ནི་ཆོས་ལུགས་མ་འདྲ་བ་དགུ་གི་ཨ་ནི་ཆོས་དཔོན་དེ་གས་ཚང་མ་ལོག་ལ་ཡ་ཨ་ནི་ང་ཚོའི་ཏ་རིག་28ནས་བརྒྱད་པའི་ཏ་རིག་1བར་དུ་ལ་ཡ་ང་ཚོའི་གི་དེབ་འགོད་བྱས་པའི་གི་ཡི་གེ་837ཞིག་འདུག་ཞེས་བཏང་ཡོད་རེད། འདི་བཏང་དགོས་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། རྒྱ་ནག་དམར་གཞུང་གིས་ཨ་ནི་མཐུན་སྒྲིལ་དང་ཡར་རྒྱས་བག་གོན་བྱས་བྱས་ནས་ཨ་ནི་བོད་མི་རིགས་འདི་ཨ་ནི་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ལ་ཡ་ཨ་ནི་འཛམ་གླིང་མི་མང་འདི་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རྒྱལ་ཁབ་ཀྱི་སྲིད་བྱུས་བཟོ་མཁན་རེད། དེ་གས་དེ་མགོ་འཁོར་རྒྱུ་མི་འདུག་ཟེར། ངོ་གདོང་ལ་བལྟས་པ་ཡིན་ན་དེ་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཨ་ནི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་གི་དེའི་ནང་ལོགས་ལ་ཡ་མར་འགྲོ་བའི་སྐབས་དེ་ལ་ཡ་ཨ་ནི་རྒྱ་ནག་ནང་ལ་ཡོད་པའི་གི་རྒྱ་མ་ཡིན་པའི་གི་ཨ་ནི་མི་རིགས་བོད་ཡུ་གུར་ཨ་ནི་སོག་པོ་དེ་གས་དང་བརྩིས་པའི་གི་རྒྱ་མ་ཡིན་པའི་གི་མི་རིགས་ཚང་མའི་གི་ཁྱད་ཆོས་དེ་གས་མེད་པ་བཟོ་ཡས་དེ་དང་། ཨ་ནི་དེ་གས་ཚང་མ་ལོ་རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ངན་བྱུས་ཅིག་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་ནམ་ཡང་ཨ་ནི་མགོ་འཁོར་རྒྱུ་མི་འདུག་ཟེར་ཡས་དེ་ད་ལན་དང་པོ་དེ་རེད། གཉིས་པ་དེ་ལ་ཡ་ཨ་ནི་དེའི་གི་ཁྲིམས་དེ་གི་ཁྱབ་ཚད་དེ་བོད་གཅིག་པོ་ནང་ལ་ཡ་ཨ་ནི་ཁྱབ་ཀྱི་ཡོད་མ་རེད། ཁྲིམས་ཀྱི་ཁྱབ་ཚད་དེ་རྒྱ་ནག་མི་མང་གི་ཨ་ནི་ས་ཁོངས་ལས་བརྒལ་བྱས་བྱས་ཨ་ནི་རྒྱལ་མཚམས་བརྒལ་བའི་གི་ཨ་ནི་འཇིགས་གནོན་བྱེད་ཡས་ཀྱི་དེའི་ནང་ལོགས་ལ་ཡ་ཆ་རྐྱེན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་མི་ཚོ་རེད། ད་ག་ནང་བཞིན་བོད་དང་ཨ་ནི་ཡུ་གུར་དང་སོག་པོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་རྩོད་པ་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ལོག་ལ་ཡ་ཨ་ནི་ཅིག་རང་དབང་གི་ཐོག་ནས་གསར་འགྱུར་སྤེལ་མཁན་ཡན་ཆད་ལ་ཡ་ཨ་ནི་ཁོང་ཚོའི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་དེ་ལ་ཡ་ཨ་ནི་མཐོང་ཆུང་བྱས་པ་དང་། དེ་ལ་ཡ་བརྩི་བཀུར་མ་བྱས་པའི་གི་མིང་གི་ཐོག་ནས་ཨ་ནི་འདི་གས་དེ་ཁྲིམས་ཐོག་ལ་སྐྱེལ་ཡས་ཀྱི་ཆ་རྐྱེན་ཡོད་བསྡད་པའི་གི་ཉེན་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན། གསུམ་པ་དེ་ལ་ཡ་ཨ་ནི་འདི་ད་ལྟའི་གི་ཁྲིམས་འདི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་འདི་ཨ་ནི་ག་ཟེར་རེད། ད་Cultural Revolution ང་རང་ཚོའི་རིག་གནས་གསར་བརྗེ་དེ་རོ་ལངས་བརྒྱབ་པའི་བཟོ་འདྲ་ཅིག་དེའི་ནང་ལ་ཡ་ཨ་ནི་ཕ་མས་སྤུ་གུ་ལ་ཡ་ཨ་ནི་གསང་ཉུལ་བྱས་བྱས་སོ་ལྟ་བྱས་བྱས་ཕ་མས་བསླབ་བྱ་ག་རེ་རྒྱག་གི་འདུག་ཕ་མས་རྒྱ་ནག་གི་ཨ་ནི་སྲིད་བྱུས་དང་མཐུན་པའི་གི་ཨ་ནི་སྦྱོང་བརྡར་སྤྲད་ཀྱི་འདུག་མི་འདུག་དེ་འདྲས་ཀྱི་ཨ་ནི་གནས་སྟངས་ཡོད། དེ་དུས་ཙ་ནི་དེའི་གི་ཨ་ནི་ཁྱིམ་ཚང་གཅིག་གི་ནང་གི་ཨ་ནི་ཕ་མ་སྤུ་གུའི་གི་འབྲེལ་བ་ལ་ཡང་དོ་ཕོག་ཕྱིན་ནས་ཨ་ནི་ཅིག་ཁྱིམ་ཚང་གཅིག་གི་ནང་ལ་ཡ་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དང་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལེགས་བྱང་འདི་གས་ཚང་མ་ལོ་རྩ་མེད་འགྲོ་ཡས་ཀྱི་ཉེན་ཚབས་ཆེན་པོ་ཅིག་ཡིན་དུས་ཙ་ནས་ཨ་ནི་འདི་ངེས་པར་དུ་འཛམ་གླིང་གི་ཨ་ནི་ཅིག་དབུ་ཁྲིད་ཚོ་རེད། འཛམ་གླིང་གི་མི་མང་གིས་བདེན་པའི་རྒྱབ་ལངས་བྱས་བྱས་ནས་ཨ་ནི་བོད་ཀྱི་གནད་དོན་བོད་ཙམ་མ་ཡིན་པའི་གི་རྒྱ་མ་ཡིན་པའི་གི་བོད་ཀྱི་གནད་དོན་ཡོངས་རྫོགས་ཐོག་ལ་ཡ་ཨ་ནི་ལངས་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཙ་ནས་མཉམ་འབྲེལ་རྒྱལ་ཚོགས་ནས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ད་ཆོས་དད་ཀྱི་རང་དབང་མེད་པ་དེ་གི་ཆོས་ལུགས་དབུ་ཁྲིད་ཚོས་ཀྱི་བྱེད་དགོས་ཡ་ཅིག་ཡོད་རེད། དེ་ཡིན་དུས་ནམ་ཞག་རྒྱུན་དུ་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་དེའི་གི་སྲིད་བྱུས་དེ་ལག་བསྟར་ག་རེ་བྱེད་ཀྱི་འདུག་དེ་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་ཨ་ནི་རྩ་ཁྲིམས་དང་རྒྱ་ནག་རང་གི་ཨ་ནི་མི་རིགས་ས་ཁུལ་རང་སྐྱོང་གི་ཨ་ནི་རྩ་ཁྲིམས། ད་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་བདེ་འཇགས་ཚོགས་ཆུང་ནང་ལ་ཡོད་པའི་གི་རྒྱ་ནག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་Universal Declaration of Human Rights། ཀུན་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཁུར་ལ་དམ་བཅའ་བཞག་མཁན་གྱི་དེ་གས་རྩིས་མེད་རྡོག་རོལ་བཏང་པ་དེ་ལ་ཡ་འགན་འཁུར་ལན་འདེབས་ཡོད་པ་ཅིག་བཟོ་དགོས་ཀྱི་འདུག་ཟེར་བྱས་དེའི་བྱས་བྱས་ནས་ཨ་ནི་ང་ཚོས་ད་ལྟ་ཡི་གེ་མང་པོ་འདི་འདྲས་ཅིག་འདུག་ཟེར་བྱས་བཏང་ཡོད་རེད། ཨ་ནི་མཐའ་མ་ཡི་གེ་དེ་གས་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོས་རྒྱལ་སྤྱི་དང་ཨ་ནི་ང་རང་ཚོའི་གི་རྒྱ་གར་ནང་ལ་ཡོད་པའི་གི་ནང་ཁུལ་གྱི་གསར་འགོད་པ་ཚོ་ལ་ཡ་གསར་འགོད་པ་187་ཆགས་ཀྱི་འདུག་དེ་གས་དེ་ལ་ཡ་ཨ་ནི་གནས་ཚུལ་དེ་གས་དེ་ང་ཚོས་རྒྱ་ཁྱབ་ལ་ཡི་གེ་བཏང་ཡོད། ཨ་ནི་འདི་ཁྱེད་རང་ཚོས་མཁྱེན་རྟོགས་ཆེད་དུ་ཡིན་ཞེས་བྱས་ནས་ང་ཚོས་ཡི་གེ་དེ་དང་མཉམ་དུ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཨ་ནི་སྲིད་བྱུས་དེ་ལ་ཡང་ངོ་རྒོལ་ཡོད་པའི་གི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་དེ་ང་ཚོས་དེའི་ནང་ལ་ཡང་ཟུར་ཚར་ཡོད་རེད། ད་ག་ནང་བཞིན་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་གི་ཞལ་ཆེམས་དེ་དེའི་ནང་ལ་ཡང་ཨ་ནི་ཟུར་ཚར་ལ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བློ་དགའ་རང་བཙན་ལགས་སྐུ་ལུས་མེ་མཆོད་ཕུལ་ནས་གཤེགས་པའི་རྗེས་ལ་སྤྱི་འཐུས་ལྷན་ཚོགས་ཀྱིས་དེའི་ཐོག་ལ་ཡང་གསར་འགོད་གསལ་བསྒྲགས་བྱས་པ་དེ་དེའི་ནང་ལ་ཡང་ཟུར་ཚར་ལ་ཡོད་རེད་ཞེས་ཞུ་ཡ་ཡིན། ཁོང་གི་གཏམ་བཤད་ཀྱི་བསམ་ཚུལ་འདི་ལ་ལྟོས་ནས་ཁྱོད་རང་ནང་ཨ་ནི་ཅིག་ཚོར་བ་ནང་ག་རེ་བྱུང་སོང་ཟེར་དེ་དྲི་འདོད་བྱུང་། ཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་ལྟོས་ནས་ཁྱོད་རང་གི་ཡང་བསམ་གཏོང་དགོས་ཡ་གི་སོ་སོའི་གི་བསམ་བློ་ཁ་ཤས་ཅིག་འགྱུར་བ་གཏོང་དགོས་བསམ་དྲན་སྲིད་མདོག་ཁ་པོ་རེད། ཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་བརྟེན་ནས་མི་འདི་ག་རེ་བཤད་རེད་བསམ་དེ་འདྲས་དྲན་སྲིད་མདོག་ཁ་པོ་རེད། གང་ལྟར་ཀྱང་མི་གི་བསམ་ཚུལ་བསམ་ཚུལ་རེད། འཛམ་བུ་གླིང་སྒང་བསམ་ཚུལ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲས་ཡོད་རེད། གང་ལྟར་སྒེར་དང་སྤྱི་ལ་ཕན་ཐོགས་ངེས་འདུག་ན་བདག་པོ་རྒྱག་ཡ་དང་ཕན་མ་ཐོགས་འདུག་ན་གཡུག་བཞག་ཡ་རང་རེད་ཟེར་དེ་ཞུ་འདོད་བྱུང་། ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞིང་ཡང་འབྱོར་པ་ཤོག་ཟེར་འདུག་ཟིན་ད།